སྲིད་འཛིན་འདེམས་ཐོན་པ་ཇོ་བྷའི་ཏིན་གྱིས་ད་དུང་ཡང་འོས་བསྡུའི་དྲིལ་བསྒྲགས་གནང་གི་ཡོད་པར་ཁོང་གིས། We've got a lot of work to do. ང་ཚོར་ལས་ཀ་བྱེད་ཡ་མང་པོ་ཡོད་པ་བཞིན་འཕྲལ་དུ་བྱེད་འཆར་ཡོད། ལས་དོན་ཁག་བསྒྲུབ་རྒྱུར་ང་ཚོ་ལ་མངའ་སྡེ་འདི་ནས་གྲོས་ཚོགས་འཐུས་མི་གཉིས་དགོས་ཀྱི་ཡོད་ཅེས་གསུངས་ཏེ། ཇོར་ཇི་ཡ་མངའ་སྡེའི་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ར་ཧྥེལ་ཝར་ནོག་དང་ཇོན་ཨོ་སོབ་གཉིས་ཀྱི་འོས་བསྡུའི་དྲིལ་བསྒྲགས་ལ་རྒྱབ་སྐྱོར་གནང་གི་ཡོད་པ་རེད། འོས་མི་དེ་གཉིས་ཀྱི་ཁ་གཏད་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ཌེ་ཝིད་ཕར་ཌུ་དང་ཁེ་ལི་ལོབ་ལར་གཉིས་ལ་ཕམ་ཉེས་གཏོང་ཐུབ་པ་ཡིན་ན། གྲོས་ཚོགས་གོང་མའི་ནང་ལ་འོས་བསྡུ་འདྲ་མཉམ་བྱུང་བའི་སྐབས་སུ། སྲིད་འཛིན་གཞོན་པ་བདམས་ཐོན་པ་ཀ་མ་ལ་ཧེ་རིས་ཡིས་འོས་འཕངས་ཏེ་ཐག་གཅོད་ཐུབ་པའི་གནས་སྟངས་ཤིག་ཆགས་རྒྱུ་ཡིན་པ་རེད། ཡང་གལ་ཏེ་ཁོང་གཉིས་ལ་ཕམ་ཉེས་བྱུང་བ་ཡིན་ཚེ། གྲོས་ཚོགས་གོང་མའི་ནང་ལ་སྤྱི་མཐུན་ཚོགས་པ་གྲངས་མང་དུ་གྱུར་ཏེ། སྐུ་ཞབས་བྷའི་ཏིན་ལ་གྲོས་ཚོགས་ཀྱི་ཁྲོད་དུ་ཆབ་སྲིད་ཀྱི་དབང་ཆ་ཆུང་དུ་འགྲོ་རྒྱུ་ཡིན་པ་རེད། The fact is that on both sides, དངོས་ཡོད་གནས་ཚུལ་དེ་ནི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་འཐུས་མི་གྲངས་འབོར་གྱི་བར་ཁྱད་ཧ་ཅང་ཆུང་དུ་ཕྱིན་ནས་ཡོད་སྟབས། ཁྲིམས་བཟོའི་ལས་དོན་ཁག་བསྒྲུབ་རྒྱུར་འོས་མི་གཅིག་ལ་ཡང་ཕམ་ཉེས་མི་འགྲོ་བ་བྱེད་དགོས་གལ་ཆགས་ཡོད་རེད། ཇོར་ཇི་ཡ་ནང་ད་ལོ་སྤྱི་ཟླ་11པའི་གྲོས་ཚོགས་གོང་མའི་འོས་བསྡུའི་སྐབས་སུ་འོས་མི་སུ་འདྲ་ལ་ཡང་རྒྱལ་ཁ་ཐོབ་པའི་འོས་མ་ལོན་པའི་རྐྱེན་གྱིས། ད་རེས་རྒྱལ་ཡོངས་ཀྱིས་ཧ་ཅང་དོ་སྣང་ཆེ་བའི་འོས་བསྡུ་བྱེད་རྒྱུ་འདི་ཆགས་ཡོད་པ་རེད། སྲིད་འཛིན་ཟུར་པ་ཨོ་བྷ་མ་ཡིས་སྲིད་འཛིན་བྷའི་ཏིན་གྱི་ལས་དོན་གྱི་ཁ་ཕྱོགས་གང་དུ་འགྲོ་མིན་དེ་ནི་ཇོར་ཇི་ཡ་ཡིས་ཐག་ཆོད་ཀྱི་རེད་ཅེས་གསུངས་འདུག་པ་དང་། དེ་བཞིན་སྤྱི་མཐུན་ཚོགས་པར་ཡང་འོས་བསྡུ་འདི་ནི་གལ་གནད་ཆེན་པོ་གཅིག་པ་ཆགས་ཡོད་པར། ཚོགས་པའི་འོས་མི་ཕར་ཌུ་ཡིས། ང་ཚོས་འཛམ་གླིང་ལ་ཨ་མི་རི་ཀ་འདི་བཞིན་འབྱུང་འགྱུར་གྱི་ལོ་50ནས་100འཁོར་མང་པོའི་ནང་ལ་ག་འདྲ་ཆགས་མིན་དེ་ངོ་སྤྲོད་བྱེད་རྒྱུར་ང་ཚོར་དཀོན་མཆོག་གིས་གོ་སྐལ་འདི་གནང་པ་རེད་ཅེས་བརྗོད་དེ། སྤྱི་མཐུན་ཚོགས་པའི་འོས་མི་གཉིས་ཀྱིས་དམངས་གཙོ་ཚོགས་པས་འཛིན་པའི་ཕོ་བྲང་དཀར་པོ་དང་གྲོས་ཚོགས་འོག་མ་བཅས་ལ་ཁ་གཏད་གཅོག་རྒྱུའི་ཁས་ལེན་གནང་བཞིན་ཡོད་པ་རེད། I know we're gonna hold the line. མི་སུ་འདྲ་ཞིག་ལ་གཡོན་ཕྱོགས་ཐལ་ལྷུང་བར་འདོད་པ་མེད་པར་བརྟེན། ང་ཚོས་ས་མིག་འདི་སྐོང་རྒྱུ་ཡིན་པ་ངས་ཤེས་ཀྱི་ཡོད། སྲིད་འཛིན་ཁྲོམ་གྱིས་ཕར་ཌུ་དང་ལོབ་ལར་གཉིས་ལ་རྒྱབ་སྐྱོར་གནང་བཞིན་དུ། ཁོང་གིས་ཇོར་ཇི་ཡ་ནང་ཁོང་གིས་ཇོ་བྷའི་ཏིན་ལ་ཕམ་ཉེས་བཏང་བ་ཡིན་ལུགས་བདེན་མིན་གྱི་གཏམ་བཤད་གནང་ཡོད་པ་རེད། You know, sit home and say སྲིད་འཛིན་ཁྲོམ་གྱི་རྒྱབ་སྐྱོར་བ་ཚོས་འོས་བསྡུ་ཚད་ལྡན་བྱུང་མེད་ཚུལ་བརྗོད་བཞིན། རང་ཁྱིམ་དུ་བསྡད་ནས་འོས་ཤོག་འཕེན་པར་མ་ཡོང་བ་ཡིན་ན་ནི་སྤྱི་མཐུན་ཚོགས་པར་གནོད་སྐྱོན་ཡོང་གི་རེད་ཅེས་གསུངས་འདུག་དེ་ཡང་ཇོར་ཇི་ཡ་མངའ་སྡེའི་ནང་ལ་སྲིད་འཛིན་གྱི་འོས་ཤོག་བསྐྱར་དུ་གྲངས་བཤེར་བྱས་པའི་རྗེས་ལ། སྐུ་ཞབས་ཇོ་བྷའི་ཏིན་ལ་སྲིད་འཛིན་ཁྲོམ་ལས་འོས་ཤོག་12000མིན་ཙམ་གྱིས་མང་བ་ཐོབ་སྟེ། རྒྱལ་ཁ་ཐོབ་པ་གཞུང་འབྲེལ་གྱི་ངོས་འཛིན་བྱུང་ཡོད་པ་རེད། མངའ་སྡེ་དེའི་ནང་ལ་གྲོས་ཚོགས་གོང་མའི་འོས་བསྡུ་བསྐྱར་མ་དེ་སྤྱི་ཟླ་དང་པོའི་ཚེས་5ལ་བྱ་རྒྱུ་ཡིན་པ་ལྟར། ད་ལྟ་ནས་སྔོན་ཚུད་འོས་བསྡུ་ཁག་བྱེད་འགོ་ཚུགས་ཡོད་པ་རེད།